ལེ་ཚན་43པ། ཡིད་བཞིན་ནོར་བུ་མཇལ་རྗེས་སེ་ར་འབྲས་སྤུངས་མཇལ་སོང་། མདང་དགོང་ནས་དཔོན་ཚང་ཚང་གིས་མ་བདེ་ཆུ་ཁ་མའི་དབུས་པ་སང་ནས་ནོར་བུ་གླིང་ཀ་ནས་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་ཡིན་ཟེར་ནས་སྐད་བཏང་སོང་། ངེད་ཚོས་ལྕགས་མདའ་འཐེན་ཏེ་བཟའ་འཐུང་བྱས་ལ། ནོར་བུ་གླིང་ལ་ཐོན་དུས་བར་མའི་གྲས་ཤིག་རེད། ཁོ་མ་རྣམས་ནམ་མ་ལངས་གོང་ནས་ཐོན་ནི་ཟེར། ཉི་མ་ཤར་དུས་མཇལ་པ་ཡོད་ཚད་གྲལ་བསྒྲིགས་ཏེ། སྔོན་དུ་ལྷ་ཁང་ཆུང་ཆུང་གཉིས་གསུམ་ནང་དུ་མཇལ། ནོར་གླིང་རྒྱ་རིའི་ནང་དུ་ཤིང་མང་བོ་སྐྱེས་ཡོད་ལ། ཞལ་ཤེས་འདྲ་མི་འདྲ་མང་བོ་གྲགས་འདུག་ལྷ་ཁང་སྒོ་ཁ་དང་ལམ་འགྲམ་ན་སྐུ་འདྲ་རེ་གཉིས་དང་སྒོ་སྲུང་བསྡད་ཡོད་ལ། ཅུང་རེ་མ་རེ་དེ་རྐྱང་ཡིག་གིས་གཞི་ཅི་ཐུབ་བྱེད། ཅུང་ཙམ་ནས་རྒྱལ་བ་རིན་པོ་ཆེའི་གཟིམ་ཁང་གི་སྒོ་རྩར་ཐོན་སོང་། མི་སྔ་བ་ཚོ་མཇལ་ཚར་ནས་ཕྱིར་ཡོང་འདུག་བོད་ཀྱི་རྒྱལ་བ་རྣམ་གསུམ་གོ་མྱོང་བ་ལས་མཇལ་མ་མྱོང་། དེ་རིང་ད་དངོས་སུ་མཇལ་བའི་དུས་བཟང་རེ་ཚེས་པ་ལོས་ཡིན། ངེད་ཚོ་ཚང་མ་མདང་ནས་རྒྱལ་བ་རིན་པོ་ཆེ་མཇལ་རྒྱུ་རེད་ཟེར་བ་གོ་རྗེས་ཧ་ཅང་དགའ་སྤྲོ་སྐྱེས། རང་རང་ཐད་ནས་མཇལ་བའི་གྲ་སྒྲིག་མང་བོ་བྱས། ད་ནི་མཇལ་ས་ངོ་མར་ཐོན་སོང་། ཕ་དྲིན་ཅན་གྱིས་ངའི་ལག་ཏུ་དར་ཁ་ཞིག་བཞག་སོང་ལ། ང་རང་གིས་ཀྱང་རུམ་ཁུག་ནས་དུང་རྩེ་གཉིས་གསུམ་བླངས་ནས་དར་ཁ་དང་མཉམ་དུ་ལག་ཏུ་བཟུང་སྟེ། མཇལ་སྐབས་འབུལ་རྒྱུ་གྲ་སྒྲིག་བྱས། སྒོ་རྩ་ཐོན་དུས་གྲྭ་བ་ཞིག་གིས་ལྷམ་གོན་མི་ཆོག་ཟེར་བར། ངེད་ཚོས་ལྷམ་ཐམས་ཅད་ཕུད་ནས་སྒོ་འགྲམ་དུ་བཞག་སྐས་ཐོག་ནས་ཡར་སོང་སྟེ་ཁང་བ་གཉིས་ཐོག་ཏུ་ཐོན། དེ་ནས་ཡང་སྒོ་ཆུང་ཞིག་གི་ནང་དུ་འཛུལ་དགོས་ལ། དེའི་སྒོ་མཚམས་ནས་ནང་ལ། མི་རེ་རེ་མ་གཏོགས་འཛུལ་མི་ཆོག་པས། ང་རང་གཅིག་པུ་སྒོ་ཆུང་ནང་ནས་ཡར་འཛུལ་བ་ན། རྒྱལ་བ་རིན་པོ་ཆེ་གཡོན་གྱི་ཁྲི་མཐོན་པོ་ཞིག་གི་སྟེང་ན་བཞུགས་ཡོད་ལ། སྐུ་ཞལ་འཛུམ་མདངས་ཉིལ་ལེ། ཕྱག་ན་མཇལ་ཁ་འཇོག་བྱེད་མདའ་དར་ཞིག་བཟུང་ནས་ང་རང་ལ་གཟིགས་འདུག་ང་རང་ཅུང་སྐྲག་འདུག་པར་ཕ་དྲིན་ཅན་སྒོ་མཚམས་ན་བཀག་ཡོད་པས་ཁོས། ཡར་སྐུ་མདུན་ནས་སོང་ནས་འགྱོ། ཟེར་འདུག་ང་རང་གིས་དར་ཁ་དང་དུང་རྩེ་ལག་ཏུ་བཟུང་ནས་ཡར་ཁྲི་རྩར་སོང་། རྒྱལ་བ་རིན་པོ་ཆེས་སྔར་ལྟར་ང་རང་ལ་གཟིགས་ནས་བཞད་འདུག་ངའི་ལག་གི་དུང་རྩེ་ཞིག་ས་ཐོག་ཏུ་ལྷུང་སོང་བར་ཡར་ལངས་རྗེས་དར་ཁ་དང་དུང་རྩེ་ཁྲི་མདུན་དུ་བཞག་སྟེ་ཡར་ཁོང་གི་མདུན་དུ་སོང་། ཁྲི་མཐོ་བས་ངས་མཇལ་མི་ཐུབ་པར་ཡར་བལྟས་ན་ཁོང་གིས་མདའ་དར་ཕྱག་གཡོན་པའི་ནང་དུ་བཟུང་སྟེ་ཅུང་གསུང་ཞོར་དུ་ཡང་བཞད་འདུག་ཅི་གསུང་ངས་ཅི་ཡང་མ་གོ། དེ་དུས་ཁྲི་མདུན་ནས་གྲྭ་རྒན་ཞིག་གིས་ང་རང་ཡར་ཁོང་གི་མདུན་དུ་བཀྱགས་པར། ཁོང་གིས་ང་ལ་མདའ་དར་གྱིས་མཇལ་ཁ་མ་གནང་བར་ངའི་ཐོད་པའི་ཐོག་ཏུ་མཐེབ་རྡེབ་ཀྱིས་སྐད་སྒྲ་གྲགས་པ་ཞིག་བརྒྱབ་སོང་ལ། ཁོང་ཡང་མང་ཙམ་བཞད་སོང་། ང་རང་ཅུང་གཟེར་ཏེ་མིག་ནས་མཆི་མ་བཞུར་ལ་ཕྱིས་སོང་ཡང་། སེམས་ནས་དགའ་སྤྲོ་ཧ་ཅང་ཆེན་པོ་སྐྱེས་སོང་། དེ་ནས་གྲྭ་རྒན་གྱིས་ང་རང་ས་ཐོག་ཏུ་བཞག་ཡང་ཕར་ཅུང་འགྲོ་ས་ན་གྲྭ་བ་ཞིག་བུམ་ཆུ་བླུགས་པ་དང་ཕྱག་མདུན་གནང་སོང་། དེ་དུས་ཕ་དྲིན་ཅན་ཡང་མཇལ་ཚར། ངེད་གཉིས་སྒོ་ཁར་ཐོན་ནས་ལྷམ་གོན། ཕ་དྲིན་ཅན་གྱིས། རིན་པོ་ཆེ་ཁོང་གིས་ཁྱོད་ནི་མཐེབ་རྡེབ་བརྒྱབ་ཐལ་མོ། ད་བཟང་ནི་རེད། ཁོང་གི་ཕྱག་དྲོན་མོ་མཇལ་ཁ་རེད། ཟེར་བར། ང་རང་ལྷག་ཏུ་དགའ་སོང་། རྒྱ་རིའི་ནང་ཐོན་དུས། མི་རེ་ནི་ཐུག་པ་དཀར་ཡོལ་ཆེན་པོ་གང་རེ་བླུགས་སོང་། ཐུག་པའི་ནང་དུ་ཕྱེ་རིལ་ལུ་མ་ཏག་ཏག་གཏུབ་ཡོད་ལ། ཁོང་རོ་ཡིས་ཕྱེ་ཐུག་འདིའི་མིང་ལ་ཟན་ཏོ་ཡིས་ཟེར་འདུག་འདི་ནི་རྒྱལ་བ་རིན་པོ་ཆེའི་ཆེད་དུ་མ་བདེ་ཆུ་ཁ་མའི་མཇལ་བ་ཚོར་གནང་བ་རེད་ཟེར་ལ། དབུས་པ་ཐམས་ཅད་ཀྱིས་ཐུག་པ་འཐུང་ཞོར་དུ་མ་ཎི་མང་བོ་འདོན་འདུག་ངེད་ཚོས་ཀྱང་ཐུག་པ་འཐུང་ཞོར་དུ་མ་ཎི་བཏོན་ལ། མཇལ་བ་ལ་ལས། ཨོ་རྒྱལ་བ་ཡིད་བཞིན་ནོར་ཁ་དྲོ་བཀྲ་ཤིས། ཐུགས་རྗེ་བྱིན་རླབས་མ་ཆུང་། ཞེས་རྒྱལ་བ་བསྟན་འཛིན་རྒྱ་མཚོ་ཡང་ཡང་མཇལ་ནས་སྨོན་ལམ། ཞེས་གསོལ་བ་མང་བོ་བྱིན་འདུག་ལྷན་རྒྱས་སྐུ་ཁམས་བཟང་། མུ་མཐུད་དུ་ལེ་ཚན་43པ་ལ་གསན་རོགས། ནོར་བུ་གླིང་ཁ་མཇལ་ཚར་རྗེས་ངེད་ཚོ་ཡང་སེ་རའི་བྱེ་ཐང་ཁྲ་མོ་ནས་ཆུ་བརྒལ་ཏེ་སེ་ར་དགོན་པར་མཇལ་དུ་སོང་། བྱེ་ཐང་ཁྲ་མོ་ནས་ཡར་ཡོང་དུས་རྒྱང་ནས་བལྟས་ན་སེ་ར་དགོན་པ་ནི་ཉིན་ཁུག་ཞིག་ན་དགོན་པའི་གསེར་ཁབ་དང་གསེར་ཏོག་གསེར་གྱི་ལས་ཡོད། དགོན་ནང་དུ་ཐོན་པ་ན་མཇལ་བ་ཐམས་ཅད་སྔར་ལྟར་གྲལ་བསྒྲིགས་ནས་ལྷ་ཁང་རེ་རེ་དང་སྐུ་འདྲ་ཧ་ཅང་མང་བོ་ལ་མཇལ། སྐབས་ཤིག་ལ་ཡང་སེ་ར་དགོན་པའི་རྟེན་གཙོ་བོ་ཡིན་ཟེར་ནས། སྐུ་རྟ་མགོ་ཅན་ཞིག་ལ་མཇལ་ལ། ཕ་དྲིན་ཅན་གྱིས། འདི་ནི་སེ་རའི་རྟ་མགྲིན་དམར་པོ་རེད་ཟེར། ཕ་དྲིན་ཅན་གྱིས་ངའི་མགོ་རྟ་མགྲིན་སྐུ་མདུན་ཁྲི་ཞབས་ཀྱི་སྒམ་ཆུང་ཞིག་གི་ནང་དུ་བསྡུས་ནས་མཇལ་བཅུག་ ད་རུང་གྲྭ་རྒན་ཞིག་གིས་ངའི་སྣ་མགོ་ལ་དུ་དྲེག་ནག་པོ་ཞིག་བསྐུས་ཤིང་། ངས་ཡང་སྐུ་མདུན་དུ་དུང་རྩེ་གསུམ་བཞག་ངས་ཕར་བལྟས་ན་ཨ་བོ་འཇའ་པའི་སྣ་ཐོག་ཏུ་ནག་པོ་བསྐུས་ཡོད་ལ། ནག་པོ་འདི་དེ་རིང་དག་ཉན་ནི་མ་རེད་ཟེར། ད་ལྟ་ཡག་བྱས་ན་མཇལ་མཁན་བྱིས་པ་ཐམས་ཅད་ཀྱི་སྣ་མགོ་ལ་ནག་པོ་རེ་བསྐུས་འདུག་དེ་ནས་ངེད་ཚོ་ཡང་ལྷ་ཁང་མང་བོར་མཇལ་དུ་སོང་། སྐབས་ཤིག་ལ་སེ་ར་གྲྭ་ཚང་6600་ཚོགས་ཆོག་པའི་ཚོགས་ཆེན་འདུ་ཁང་ནང་དུ་ཐོན། འདུ་ཁང་དུ་དེ་རིང་གྲྭ་བ་3800་ཙམ་ཚོགས་ཡོད་ཟེར། ངེད་ཚོས་ཕྱག་འཚལ་ཞིང་འདུ་ཁང་ནང་ནས་སྐོར་བ་བྱེད་ཞོར་དུ་མཇལ་དུ་སོང་། དབུས་པ་ཚོ་གྲྭ་མང་ཚོགས་ཡོད་སར་བསྔོ་ཡིག་དང་དར་ཁ། སྒོར་མོ་མང་བོ་བཞག་སོང་། འདུ་ཁང་མཇལ་ཚར་རྗེས་ཡང་ལྷ་ཁང་མང་ཙམ་ལ་མཇལ་ནས་སོང་། སྐབས་ཤིག་ལ་རྒྱ་ར་ཆེན་པོ་ཞིག་གི་ནང་དུ་མཇལ་བ་ཐམས་ཅད་སྒུག་ཏུ་བཅུག་ཡོད། ངེད་ཚོ་ཡང་དེར་སོང་ནས་སྒུག་ནས་བསྡད། དེ་དུས་རྒྱ་ར་དཀྱིལ་གྱི་ཀ་ར་ཞིག་གི་རྩ་ན་སྤྲེལ་ཕྲུག་ཆུང་ཆུང་ཞིག་བཏགས་འདུག་ལ། བྱིས་པ་ཚོ་རྒྱང་ནས་སྤྲེལ་ཕྲུག་ལ་ཁ་རྩེ་བཞིན་ཡོད། ང་དེར་སོང་ནས་ཁོ་ལ་ཟ་རྒྱུ་ཆེ་ར་ཅུང་ཙམ་སྦྱིན་པར་ཁོས་ངའི་བཙགས་པའི་ཕུར་ཁ་འབྱར་ནས་དུམ་བུ་ཞིག་བཀོག་སོང་། དེ་དུས་ཡང་མཇལ་བ་མི་རེ་ལ་ཟ་འདོད་ཡི་ཐིགས་པ་ཀ་རྒན་གང་རེ་བླུགས་སོང་ལ། གྲྭ་རྒན་ཞིག་གིས། འདི་ནི་སེ་ར་དགོན་པའི་ཆུ་ཁ་མའི་མཇལ་བ་ཚོར་གནང་ནི་ཡིན་ཟེར་བར་ཐམས་ཅད་ཀྱིས་ཨོ་ཁ་དྲོ་ཟེར་ཞོར་དུ་མ་ཎི་བཏོན། དེ་ནས་མཇལ་བ་ཐམས་ཅད་སེ་ར་དགོན་པའི་རི་འདབས་ནས་མར་སོང་སྟེ་སེ་ར་དུར་ཁྲོད་ནང་དུ་མཇལ་སོང་། ངེད་ཚོ་དུར་ཁྲོད་ནང་ཐོན་པ་ན་སེ་ར་དུར་ཁྲོད་ཀྱི་རྡོ་ཆེན་པོ་ཞིག་གི་ཐོག་ཏུ་མི་གཉིས་ཀྱི་ཕུང་བོ་བྱ་གཏོར་བྱེད་ཀྱིན་ཡོད་པས་ངེད་ཚོ་རྒྱང་ནས་ཕྱག་འཚལ་ཞིང་གསོལ་བ་འདེབས་པ་ལས་དུར་ཁྲོད་རྩིབ་ཏུ་ཡོང་མི་འཇུག་ཕར་བལྟས་ན་བྱ་རྒོད་50་ལྷག་གིས་རོ་སྣེ་རེས་བྱས་ནས་ཟ་གི་ཡོད་ལ། དུར་ཁྲོད་ཀྱི་རི་ཕྱོགས་ན་ཟ་ཚར་ནས་བསྡད་ཡོད་པའི་རྒོད་100་ལྷག་ཡོད་འདུག་བྱ་གཏོར་ཚར་དུས་ངེད་ཚོ་མཇལ་བ་ཡོད་ཚད་རྡོ་ཆེན་པོ་དེའི་ཐོག་ཏུ་སོང་ནས་ཕྱག་འཚལ་ཞིང་འཕག་ར་བྱས་ལ་རང་གི་ཇོ་ཐོ་དང་སེན་མོ་བཀོག་ནས་དེར་འཕངས། དུར་ཁྲོད་མཇལ་ཚར་ནས་ཕྱིར་ཁྱིམ་ལ་ཐོན་དུས་མུན་རུབ་འདུག་དེ་རིང་ཡང་ནམ་མ་ལངས་གོང་ནས་མཇལ་བ་ཐམས་ཅད་འབྲས་སྤུངས་སུ་མཇལ་དུ་སོང་། ཉི་མ་ཤར་དུས་དགོན་པར་ཐོན་སོང་། ལམ་ནས་ང་རང་རྐང་རྗེན་ཡིན་པས་རྐང་ངོ་ལ་རྫི་མ་ར་མགོ་མང་བོ་ཟུག་སོང་། ང་མིན་ན་ཡང་ལྷམ་གོན་ཡོད་མཁན་ཚོ་ལའང་ཟུག་འདུག་མི་ཚོས་ལྷ་ས་དག་པའི་ཞིང་ནི་མ་དག་རྫི་མ་ར་མགོ་ཟེར་བ་ངོ་མ་བདེན་པ་རེད། རི་རྩ་ཐོན་དུས་ཡར་འབྲས་སྤུངས་དགོན་པ་ལ་བལྟས་པ་ན་རི་སྔོན་ལ་ཆགས་ཡོད་པས། ངོ་མ་འབྲས་དཀར་བོ་སྤུངས་འདྲ། རིག་ན་ཡིད་དུ་འོང་བའི་དགོན་ཆེན་ཞིག་རེད། ལྷ་ཁང་གཅིག་ལ་བལྟས་ན་གཅིག་མཐོ་ཞིང་གསེར་ཁབ་དང་གསེར་ཏོག་གཅིག་ལ་བལྟས་ན་གཅིག་ཡག་པ་རེད། དགོན་པར་ཐོན་པ་ན་མཇལ་བ་ཐམས་ཅད་སྔར་ལྟར་གྲལ་བསྒྲིགས་ནས་ལྷ་ཁང་དང་སྐུ་འདྲ་རེ་རེ་བཞིན་མཇལ། མི་རང་རང་གིས་ཕྱག་འཚལ། གསོལ་འདེབས་བྱས། དར་ཁ་འབུལ་བ་དང་མཆོད་མེ་ཁ་གསབ་བྱེད་པ། སྐུ་འདྲ་རེ་རེའི་མདུན་དུ་སྒོར་མོ་འབུལ་བ་སོགས་བྱེད་ཀྱིན་ཡོད། ད་རུང་འབག་གི་རི་ཡི་རྩིབ་ནས་སེན་ཏོག་བྱས་ནས་ཅུང་རེ་ཟ་བཞིན་ཡོད། ཐང་ཚིག་ཡང་སྐུ་འདྲ་ཧ་ཅང་ཡག་པོ་ཞིག་གི་མདུན་དུ་ཐོན་དུས་ཕ་དྲིན་ལྡན་གྱིས། འདི་ནི་འབྲས་སྤུངས་དགོན་པའི་རྟེན་གཙོ་བོ་རེད། རྒྱལ་བ་བྱམས་པ་མཐོང་གྲོལ་རེད་ཟེར། ང་རང་གིས་ཡང་དུང་རྩེ་གཉིས་ཕུལ། དེ་ནས་ཡང་ལྷ་ཁང་མང་བོའི་ནང་ནས་མཇལ། ད་ནི་འབྲས་སྤུངས་དགོན་པའི་གྲྭ་ཚང་7700་འཚོགས་ཆོག་ཟེར་བའི་ཚོགས་ཆེན་འདུ་ཁང་ནང་དུ་ཐོན་སོང་། འདུ་ཁང་ནང་དུ་གྲྭ་བ་ཧ་ཅང་མང་བོ་འཚོགས་ཡོད་ལ། སྒོ་གཉེར་གྱིས་དེ་རིང་གྲྭ་བ་4300་འཚོགས་ཡོད་ཟེར། ངེད་ཚོས་སྔར་ལྟར་ཕྱག་འཚལ། མཇལ་བ་མང་བོས་བསྔོ་ཡིག་དང་བསྔོ་རྟེན་སོགས་བཞག་རྗེས་ཡང་འདུ་ཁང་ནང་སྐོར་བ་བྱེད་ཞོར་དུ་མཇལ་བ་ཡིན། འབྲས་སྤུངས་དགོན་པའི་ལྷ་ཁང་ཐམས་ཅད་མཇལ་ཚར་རྗེས་དགོན་པའི་ནང་ནས་མར་བབས་ཏེ། དགོན་པའི་གཡོན་གྱི་རི་འདབས་ན་ཡང་དགོན་པ་ཆུང་ཆུང་ཞིག་ཡོད་པ་མཇལ་དུ་སོང་། དགོན་ཆུང་དེའི་ནང་དུ་ཐོན་ན་ལྷ་ཁང་གི་ཀ་གདུང་དང་གྱང་ངོས་ཐམས་ཅད་ལ་སྤྲུལ་སྐུ་ཁྲ་སེར་ཁྲ་མང་བོ་བྲིས་འདུག་ཕ་དྲིན་ཅན་གྱིས། འདི་གནས་ཆུང་ལྷ་ཁང་རེད་ཟེར། ངེད་ཚོས་བཙན་ཁང་ནང་ནས་གནས་ཆུང་གི་སྐུ་འདྲ་མཇལ་ཚར་རྗེས། སྒོར་བུད་དེ་རྒྱ་ར་ནང་གི་བསང་ཁྲི་ཐོག་ཏུ་མཇལ་བ་ཐམས་ཅད་ཀྱིས་བསང་ཕུལ་འདུག་ལ། ངེད་ཚོས་ཀྱང་བསང་ཕུལ་པ་ཡིན། ད་ནི་འབྲས་སྤུངས་དགོན་པ་དང་ གནས་ཆུང་ལྷ་ཁང་མཇལ་ཚར་བས། ཡང་མཇལ་བ་ཐམས་ཅད་སྔ་གཞུག་ཏུ་ལྷ་སའི་ཕྱོགས་སུ་སོང་། རི་རྩྭ་ཐང་ཐོག་ཐོན་ན་མཇལ་བ་སྔོན་མ་ཚོ་དེ་ན་གྲོ་ཁ་ཟོས་ནས་མཇལ་བ་རྗེས་མར་སྒུག་ཡོད། ངེད་ཚོས་ཀྱང་དེ་ནས་གྲོ་ཁ་ཟ་ཞོར་དུ་སྒུག་ཅུང་ཙམ་ནས་མཇལ་བ་རྗེས་མ་ཐོན་དུས་དེ་ནས་ཐམས་ཅད་མཉམ་དུ་ཁྱིམ་དུ་ཡོང་བར་ཡང་མུན་རུབ་ཁ་འདུག་སར་ཐོན་སོང་། ཐེངས་འདིའི་ལེ་ཚན་མཇུག་རྫོགས་སོང་། ང་ཚོ་ཐེངས་རྗེས་མར་མཇལ། ད་བདེ་མོ།